SBI རེད་བ། ང་ཚོ་ཉོས་ད། ཚོགས་ད་མང་པོ་སྤྲོད་དེ་ནོ། མེ་གི་ད་ཀུར་ཀུ་རེ་ད་ཇུས་ད་ཚང་མ་ཡོད་ད། ད་ཁྱེད་ཚོ་རྗེས་ནས་རེད། ཧོལ་སེལ་ཉོས་ཡོད་ན་རེད། ཅིབས་ད་ཚང་མ་འདུག་ད། ལག་རྩེ་ཞིག་འདུག་ད་འདི་ཧོལ་སེལ་རེད་བཙོང་། ང་ཡག་པོ་འདུག་ཀུ་ཅི་ཞིག་ཡག་པོ་འདུག་དེ་ལས་ད་དེ་རིང་ང་དེ་ཨེ་ཇུ་སའིཌ་ལེན་རོ། དེ་ལ་ཧོལ་སེལ་བཙོང་ས་འདུག་ང་ཚོ་ཉོ་ག་ལེན་རོ། ང་ཚོ་ད་ཚོ་བཀྲམ་ཡ་རོ། ཚོ་བཀྲམ་འདུག་ག་ལ་ད་མང་པོ་ཞིག་ཉོ་གོ་རོ། འོ་དེ་ཅིབས་དང་བིས་ཀེཊ་དང་ཅོག་ལེཊ་དང་ཨ་འདྲ་མང་པོ་ཞིག་ཉོ་ག་ལེན་རོ། འོ་དེ་རེད། དེ་མ་བེང་ནང་འགྲོ་ཡོད། འོ་དེ་རེད་ར། ཚོང་ཁང་འདིར་ད་ཁྱེད་རང་ཚོ་རྗེས་ནས་འདི་ལྟ་ཡ་ཡིན་ན། Lakwal Distributors ལབ་དེ། Lakwal Distributors། ད་ལྟ་རེ་ཌི་མ་རེད་ད། ད་ལྟ་མ་རེད། ད་ལྟ་དེ་སྒམ་ཤོག་དེ་ཚོ་ཁ་ཕྱེ། དེ་ག་ལ་དེ་ལེ་ལ། དེ་ག་ལ་དེ། དེ་ཨོ་ཧོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back to my channel. ད་ཁ་སང་ང་ཚོ་དེ་ཨེ་ཇུ་སའིཌ་དེ་ལ་ཧོལ་སེལ་དེ་ལ་ང་ཚོ་གི་ཚོགས་ཉོ་ག་འགྲོ་རེད། ཚོགས་ཉོས་ཚར་རེད་ཡོ། ཚོགས་ཉོས་ཚར་ནས་དེ་ཨ་ཅག་ཀི་ཀི་ལ་མོ་ང་ཚོ་ཁྱིམ་མཚེས་ཡོད་ར། འོ་དེ་ལ་བཞག་བཞག་ཡོད་རེད། ཁོང་ཚོ་ནང་ལ་སྦག་ས་དཔེ་མང་པོ་བཞག་ཡོད་རེད་ཡོ། ད་ད་རིང་ད་ཅི་རང་འདི་སླེབས་སོང་། འོ་མ་ཅིག་མངགས་ཡོད་ར། ང་ཚོའི་འོ་མ་སྒྲིབ་པ་ཅིག་འོ་དེ་ད་ཅི་རང་སླེབས་སོང་། ད་འོ་དེ་ཚོ་གང་ཚ་གྲ་སྒྲིག་བྱས་ནས་བཞག་ཡོད། ད་ངེད་ཀྱི་རོགས་པ་རྒྱལ་མཚན་བྱས། ཀུན་དགའ་བྱས། ཨ་ནི་ལྷག་པ་བྱས། ཨ་ནི་ཚེ་རིང་། ཨ་ནི་དཔའ་མོ་ཡོད་ར། ང་ཚོ་གི་ད་ལྟ་དེ་ཚོགས་འདུ་གང་ཚ་ད་རེ་ཁུག་ན་བླུག་ཡ་ཡིན། པགས་ཚོགས་དེ་སང་ཉིན་བཟོས་ཡ་ཡིན་པ། ཨ་ནི་སང་ཉིན་པགས་ཚོགས་བཟོས་ཐུབ་ག་ལ་ཨ་ནི་པགས་ཚོགས་དེ་བླུག་ཡ་བྱས། ད་ལྟ་ང་ཚོ་དེ་རེ་ཌི་བྱས་ནས་བཞག་ཡ་ཡིན། ཨ་ནི་ཁ་ཚ་དེ་ང་ཚོ་དེ་ཚོགས་ཉོ་ཡ་ད་དེ་ཚོ་གང་ཚ་ད་ཁ་ཚ་ནི་ཨ་ཅེ་གི་པེ་ཤ་དཔེ་མང་པོ་བསྐུར་དེ་རེད་བ། ཨ་ཅེ་གི་དེ་ཁ་ཚ་ང་ཚོ་དེ་ད་ཚོ་ཨ་ཕ་གྲོངས་པ་ནས་བྱས་ནས་ད་མཆོད་མེ་འཇམ་ཆོས་ཕུལ་ཡ་ཡིན་ནི་རེད། ག་རེ་ཡིན་ནི་པུ་ར་ཨ་ཅེ་གི་དེ་བྱེད་དེ་རེད། པེ་ཤ་བསྐུར་ཡ་ད་ག་རེ་ཡིན་ནི་མཆོད་མེ་འཇམ་ཆོས་ཕུལ་ཡ་གང་ཚ་བྱེད་དེ་རེད། ད་ཁ་ཚ་ང་ཚོ་ཚོགས་དེ་བྱེད་དུས་པའི་ཨ་ཅེ་གི་ཕ་ཚོ་ནི་པེ་ཤ་བསྐུར་ཟེར་བ། ཨ་ནི་ཨ་ཅེ་མོ་རང་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡ་ཡིན། ག་ཡིན་ལབ་ན་ཨ་ཅེ་ཡང་ཕ་ལ་ལས་ཀ་ད་ལས་ཀ་འགོ་བཙུགས་ཚར་ར། འགོ་བྱས་ནས་ནི་ཕ་ལ་ཞེ་དྲག་བྱེད་ཐུབ་ཀྱི་མི་འདུག་ཨ་ནི་ཨ་ཅེ་གིས་ལབ་ན་ང་ནི་ཕ་ལ་ཡང་ལ་རེད་དོ། མང་ཆེ་བ་ཕ་ལ་ཡང་ལ་གི་པར་དེ་འདུག་ག་ལ་ནི་གཅིག་མཆོད་མེ་འཇམ་ཆོས་རུ་ཕུལ་ཡ་ཅེ་ར་ཡི་མི་འདུག་ལབ་ཡི་འདུག་ར། ཨ་ནི་ཨ་ཅེ་ཡིན་ཅེ་ཨ་ཅེ་མོ་ར་གྲོགས་མོ་དང་ཨ་ནི་ངོ་ཤེས་པ་དེ་ཚོ་གིས་ཕ་ཚོ་ཕྱི་རྒྱལ་ལ་ཨ་ཅེ་ལ་འདི་བྱེད་ཤག་ག་རེ། མཆོད་མེ་ཞལ་འདེབས་དེ་ཕུལ་འདུག་འོ་དེ་ཚོ་ཨ་ཅེ་ཡིན་ཅེ་དེ་ལ་ཚུར་ང་ཚོ་ལ་ཚུར་བཏང་། ང་ཚོ་གིས་དེ་ལ་མཆོད་མེ་འཇམ་ཆོས་ཕུལ་པུ་ར་བྱེད་དེ་རེད། ཨ་ཅེ་མོ་རང་ཡིན་ནས་ཅིག་ཡིན་ཅེ་བྱེད་དགོས་བསམ་ནས་པས་ནས་ད་ཁ་ལ་འོ་རེད། ཕ་ལས་ཀ་འགོ་བཙུགས་ཚར་རེད། ཨ་ནི་མཆོད་མེ་འཇམ་ཆོས་ཕུལ་དགོས་བསམ་ནས་ཡོད་ཕུལ་ཡ་མི་འདུག་ཨ་ཅེ་ལ་སེམས་ཁྲལ་མ་བྱེད་ལབ་རོ། ཨ་ནི་ང་ཚོ་གིས་དེ་བྱེད་དེ་ཡོད། ཨ་ཅེ་ཁྱེད་རང་གིས་ད་ང་ཚོ་ལ་ད་ཁ་མ་ན་ཨ་ཅེ་ང་རང་ཚོ་ཅིག་བིག་བོ་སི་རེད་རོ། ནང་མི་བིག་བོ་སི་རེད། ཨ་ནི་ཁ་ཚ་ནི་པུ་ར་དངུལ་བསྐུར་ཡ་ད་ཡིན་ནས་ག་རེ་བྱེད་ཡ་ནི་པུ་ར་ཨ་ཅེ་བྱེད་དེ་ཡོད་རེད། ཨ་ཅེ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ང་ཚོ་གིས་བྱེད་དེ་ཡོད། ཨ་ཅེ་ཁྱེད་རང་སེམས་ཁྲལ་ཅི་ཡང་མ་བྱེད། ང་ཚོ་དེ་ད་ལྟ་ཨ་མ་དང་ཨ་ཕ་ཕྲུ་གུ་གཉིས་ད་ལྟ་དེ་ལ་སྨན་རྩིས་ཁང་འགྲོ་སོང་ར། དགོང་དག་སྤ་སེ་སླེབས་ཀྱི་མ་རེད། ཨ་ནི་ད་ལྟ་ང་གཉིས་དེ་ང་ཚོ་ད་དེ་ཅི་ལས་ཀ་དེ་འགོ་བཙུགས་བྱས་ཡིན། རྗེས་ལ་ཨ་མ་སླེབས་ཀྱི་ར། ཨ་ནི་ངའི་ཨ་མ་གིས་པའི་ཨ་མ་པའི་སྟོན་གོ་ཁྱོད་ཚོ་ལ་ཡ་ཡ་ཚང་མ་ལ་ཨ་ནི་keep on watching. ཨོ་ད་དམིགས་བསལ་ཅིག་ག་ལབ་སོང་། ད་འདི་ངས་བི་ཌིའོ་བཟོ་དགོས་རྒྱུ་མཚན་ག་རེ་ལབ་པ་ཡིན་ན། ད་འདི་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ཨེ་འདྲའི་མི་གྲོངས་པ་སོ་སོ་དགའ་བོ་ཉེ་བོ་གྲོངས་པ་ཨེ་འདྲ་ཆགས་སོང་ན་ནི་ང་ཚོ་གིས་མཆོད་མེ་འཇམ་ཆོས་ཕུལ་ཡ་རེད། ཨ་ནི་བླ་མར་བསྔོ་རྟེན་བྱེད་ཡ་རེད། དེ་ཚོ་གང་ཟག་ང་ཚོ་བྱེད་ཀྱི་ཡོད་རེད་ཡོ། འོ་དེ་སྟོན་ཡ་ཆེད་དུ་ཡིན། མཉམ་དུ་ད་ང་ཚོ་ལ་སི་ཉིན་མོ་དེ་ལ་ནི་ང་ཚོ་གི་ཚོགས་གྲྭ་མ་དེ་ང་ཚོ་གི་བོད་པ་སྤྱི་ཚོགས་ནང་ལོགས་ལ་བྱེད་དགོས་ད་ཊེ་ཌི་ཤི་ནལ་རེད། ཨ་ནི་ང་ཚོ་ཀལ་ཅར་རེད། ད་འོ་དེ་ཚོ་བྱེད་དགོས། འོ་དེ་ཤེས་ནི་ངེད་ཀྱི་མི་ད་ཅིག་ཧ་གོ་ཡ་ཆེད་དུ་ར། མི་ཚང་མ་ཧ་ད་གོ་གི་ཡོད་དེ་ནི་ད་སྤྱི་ཚོགས་ནང་མར་སྟོན་ཡ་ཆེད་དུ་དེ་ག་རང་ཆེད་དུ་ངེད་ཀྱི་བཟོ་བཅོས་ཡིན་ཚང་མ་ལ། ཨོ་ཡ་ད་རྒྱ་ཚི་ལ་ཁོ་ར་ཕེབས་སོང་། ཨ་ནི་ཁོ་ར་thank you. ཡོད་ར་ད། ཁྱོད་ག་ཅིག་ག་ར་ཨ་ཅག་ངས་ག་ཅིག་དེ་འདི་མར་བྱས། མར་ཊིན་བྱས། ཨ་ནི་ཆུ་མངར་མོ་བྱས། ཨ་ནི་བན་ཆི་ཅོག་ལེ་ཊི་དེ་རེད། ཨའི་ཊམ་གསུམ་སྤྲད་ཟེར་གི་མི་དེ་གཟུགས་པོ་ཆེན་པོ་རེད་བ། གསུམ་སྤྲད་ཟེར་གི། ཨ་ནི་ཨ་ཅག་ཚོའི་ཨའི་ཊམ་ཅི་ཅི་ཅི་འབྱོར་དོ་རེད། ང་གོ་ལ། ལོ། གོ་ལ་ག་རེ་བིས་ཀེཊ། འདི་ནུ་ཊེ་ལ་ཌའི་ཇེ་སི་ཊིབ་བིས་ཀེཊ་དང་མེ་གི། མེ་གི། ཡ། ལག་པོ་ལ། ལས་ང་ཞིག་འདི་རེད། ཌོ་རི་ཊོ་སི་བྱས། ནི་བུ། Good. ཁ་ལ་ཞིམ་པོ་འདུག་སྣ་ཁུག་ལ་ཞིམ་པོ་བྱས། ཚིག་ལ་ག་རེ། जैसा उंगली वैसा सामान बेच रहे हैं हम। कुरकुरे। कुरकुरे, कुरकुरे तो ओमा। कुरकुरे तो दूध पत्ती। ག་ཚོད་ད་འདུག་པ། ཀུ་རུ་ཀུ་རུ་དང་འོ་མ་འདུག་པ་དེ། ང་ཚོ་དེ་ཁྱིམ་མཚེས། ཨ་ནི་འདི་ལ་མོ། ཨ་ནི་པགས་མོ་ཀུ་ནི་འདིར་བྱས་ད་ལ་ཕི་ནི་ཤིང་བྱེད་ངེས། མཚོ་ཁ་ཚ་པོ་རོ། ནང་གི་ལེ་ཁུ་ཁ་ཚ་ནི། ད་ཚོ་ང་ཚོ་དེ་ནས་འདི་ཕྱིན། ཚིག་ནི་ཤ་རེད། ཀུ་རུ་ཀུ་རུ་གཏུབ་ངེས་ལ་དོ་གི་ཀུ་རུ་ཀུ་རུ་མེད། ཀུ་རུ་ཀུ་རུ་གཏུབ་ངེས། ཀུ་རུ་ཀུ་རུ་གཏུབ་ངེས་བི་ཌིའོ་བྱའོ་དོ་ཏིས། རྒྱ་ཚ་ལ་ཁོ་རང་ཏིས་ཅིག་དཀའ་ལས་འདུག་ལ་ཞུ་ཏིས་ག་དྲི་སི་ལོ་ཆ་འདུག་ག་ལ་ནི། ཁོ་རང་ལ་ནི་ང་ཚོ་གི་ཨེ་སི་སི་ཊེན་ཅིག་པད་མ་ལྷ་མོ་ལ་ཨེ་སི་སི་ཊེན་བཞག་བཞག་རེད། ལྐོག་དྲང་མོ་དྲང་མོ་ཆོད་ན་ཟེར། དབུགས་བཏང་ཝེ། དབུགས་བཏང་ལས་ཁུངས། ལྐོག་ར། ཨོ་ཁེ། ད་ཚར་སོང་། ད་ལས་ཀ་ཡ། ད་ང་ཚོ་ལས་ཀ་ང་ཚོ་ཚར་སོང་། ང་ཚོ་དཔེ་མགྱོགས་པོ་བྱས་སོང་ཡ། རོགས་པ་དེ་ཚོས། ང་ཚོ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨོ་ཁེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ཉི་མ་གཉིས་པ་དེ་རེད། ཁ་སང་ང་ཚོ་མཚོ་དེ་ཚོ་གང་ཚ་པེ་ཀིང་བྱེད་ཕྱིན་དེ་སོགས་བི་ཌིའོ་དེ་ཁྱེད་རང་ཚོ་མཐོང་ཡོད་ཀྱི་རེད། ད་དེ་རིང་ཉི་མ་གཉིས་པ་རེད། དེ་རིང་ང་ཚོ་ཡོད་ན་མེད་ན་ཉི་མ་པགས་ཤོག་ཁོ་རང་སྐད་བཏང་བཞིན་ཡོད། པགས་ཚོ་བཟོས་རེད་ཡ། ད་དེ་ག་འདྲས་བཟོ་གི་ཡོད་མེད། དེ་ག་འདྲས་བྱས་ནས་བཟོ་དགོས་ཡོད་མེད། ག་རེ་ག་རེ་བླུག་དགོས་ཡོད་མེད། དེ་གང་ཟག་ཡིན་ཁྱོད་རང་ཚོ་ལ་སྟོན་དགོས་ར། ཨ་ནི་མ་ཤེས་མཁན་དེ་འདྲ་ཡོད་ན་ཤེས་འགྲོ་ར། ཁོ་རང་གིས་ཁོ་རང་ནམ་རྒྱུན་ནས་འདི་བཟོ་རོགས་རོགས་པ་བྱེད་དེ་རེད་ཡ། འོ་ཕྱིན་ཁོ་རང་གིས་ང་བཟོ་རོགས་བྱེད་དགོས་ལ་ས། ད་ཅི་འགྲེལ་བཤད་ཅིག་བྱ། ད་དང་པོ་ག་རེ་བླུག་དགོས་ར། ད་དང་པོ་ཀ་ཇུ་བ་དམ་དེ་ག་རེ་བྱེད་དགོས་རེད། ཀ་ཇུ་བ་དམ་དེ་ཁ་ཤས་མེ་སེམས་དེར་ཁ་ཤས་དེ་རིགས་ཤིག་མ་འདུག་པ་ཞིག་ཨེ་འདྲ་ཞིག་ཁ་བཀག་ཐུབ་ན། ཁ་ཕྱེད་ཀ་བྱས་ནས་ཡ། ཕྱེད་ཀ་བྱས་ན། ཨ་ནི་ཕ་ཡི་འདྲེ་ན་ནི་ཆུ་ར་དང་ད་བུ་རམ་འདི་སྡུག་སྡུག་བླུགས་ད་ནི་བུ་རམ་ཞིབ་ཞིབ་ཞིག་འདུག་ད་དེ་འདྲ་ཀ་ཇུ་བ་དམ་དེ་ཁ་བཀག་ནག་པོ་འདུག་སྡུག་སྡུག་བྱས་ན་མ་བདེ་བ་ཞིག་ཞིབ་ཞིབ་བྱས་ན་ཆུ་མི་ཤར་འདུག་ད་དེ་ལས་དེ་ཁ་བཀག་དེ། འདི་བཞིན་དཔེ་ཡག་པོ་ཆགས་ཡོད། དེ་ཕྱི་ཕྱི་ལ་བར་དེ། ཡ། ཕྱེད་ཀ་ཕྱེད་ཀ་ཁ་ཁ་ཤ་བཏང་། ཁ་ཤ་བཏང་། ཅི་ཅབ་ཏོ་བཟོས་ཤིག་ན་པའུ་ཌར་འགྲོ་ཆ་འགྲོ་དོ། དུང་ག་ཕྱིན་ན། རྩམ་པ་འདྲ་བོ་ཆགས་འགྲོ། རྩམ་པ་འདྲ་བོ་ཆགས་འགྲོ་དོ་ཕྱིན། ད་དེ་ལ་ཨའི་ཊམ་མང་པོ་བླུག་གི་ཡོད་རེད། ད་ད་ལྟ་འདི་བྱས། ཀ་ཇུ་བྱས། གཅིག་འདི་རེད། འདི་ག་རེ་རེད། ནཊ་སི་ར། ཡང་གཅིག་འདི། རྒུན་འབྲུམ། འདི་ང་དེ་སི་གི། དེ་སི་གི་འདི་ཚོ་བླུག་གི་རེད། རྩམ་པ་ཀི་ལོ་8་ཡོད། ཨ་ནི་གུ་རམ། གུ་རམ་ཞིབ་ཞིབ། ཀི་ལོ་1་གཅིག་འགྲོ་ཡི་ས་རེད། འདི་ཚོ་ང་ཚོ་བླུག་གི་རེད་ད། དེ་ར་ཆུ་ར་འདི། འདི་ཨ་མ་བཟོ་རྒྱུ་ཆུ་ར་རེད། འདི་ཨ་མ་གི་བཟོ་རྒྱུ་མར། མར་ག་འདྲ་ཡག་པོ་བཟོ། ཞིམ་པོ་དེ། ཞིམ་པོ་བཟོ་མཁན་དེ་ཁོ་རང་རེད། ཉི་མ་པགས་ཤོག་ཁོ་རང་བཟོ་རེད་ད། ཞིམ་པོ་ཞིམ་པོ། འདི་བཞིན་ལས་ཀ་ཞུ་ཟེར། འདི་ཁོ་རང་ལྷག་པ་ལ་ཁོ་རང་སླེབས་སོང་། ཨ་ཅོ་དེ་གང་། ཨ་ནི་ཡོ་མི་ཡོ་ཉན་པ་ཉེ་རི་ཉེ་ཚེ་ཅན་ཚ་སྐད་བཏང་ཡར་ད། པགས་ཚོ་བཟུང་ངེ། ཉན་པ་ཅན་ཅན། འདི་བརྡུང་། དེ་ནས་ཨ་མ་ལགས་ག་རེ་གནང་གི་ཡོད་ད་ད་ལྟ། ཨ་མ་ལགས་ཆུ་ཚོད་3་པ་ནས་ཞུ་བ་པ་རོ་ལགས་ཞོ་དང་ཀུ་ཤུ། ཞོ་དང་ཀུ་ཤུ། ཝའོ། ཨ་ནི་དེ་རིང་ག་པར་འགྲོ་ཞོགས་ཀས། ཧ། ཞོགས་ཀས་ག་པར་འགྲོ། ཁ་རྒྱག་རོགས་པ་བྱེད་མ་ང་ལ་རོགས་པ་བྱེད་མ་སྟ་གོ། ཨ། མ་རོགས་པ་བྱེད་མ་ན་མ་རེད་པ། ཨ་མ་ཨ་བུ་ཕྲུ་གུ་མ་རེད། ཨ་བུ་ཕྲུ་གུ་ཡོད་རོགས་ནི་དུ་མ་ཨ་བུ་ཕྲུ་གུ་ང་གཉིས་ཡི་གེ་སླེབས་ར། ཁ་རྒྱག་རྒྱུ་ག་དུས་ཧ་གོ་མི་འདུག་ད། ཁོ་པ་ལ་ཧ་གོ་འདུག་ཡ། ང་དྲན་པ་བརྗེད་ཤག་ཏ་རིག་ག་ཚོད་རེད་ཡིན་ཅི། ཨ་བུ་ཕྲུ་གུ་ཡིན་ཅི་ཧ་གོ་མི་འདུག་ཡང་ཁོ་རང་ཕོན་བཏང་ཡིན་པ་ཨ་ནི་ཤི་ན་ཧ་གོ་སོང་། ཁ་བརྒྱབ་ཚར་ར། ཁ་བརྒྱབ་ད་དེ་ཁ་ལག་དེ་ཟ་ཨ་ནི་དེ། Healthy, healthy, happy, happy, you know, smiling all the day. ཨ་ནི་ཤིང་ཏོག་དེ་ཡག་པོ་ཟ་རེད་སེ་འདེར་རེད། དེ་རིང་སྟོན་མོ་བཏང་འདེར་ད་མ་ཡིན་རང་། ཨ་མ་ལགས་བསླབ་བྱ་ཡིན། ཆུ་ཚོད་3་པ་4་པ་ལ་ཇ་མ་བཏུང་འདི་ཟ་འདི་ཟ་ཚང་མ་ལོག་ལ། ཞོ་དང་ཀུ་ཤུ། Okay, every day. Okay, don't forget. Okay. Okay. དེ་ཨ་མ་དེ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 ་ཨ་རམ་ཕྱིན། སྟོན་མོ་ད་དེ་དེ་ད་ཁོ་ཚོ་དེ་ཚོ་སེ་ཚོ་བ་ཅིག་གྲ་སྒྲིག་བྱེད་དེ་རེད། ཁ་ཁ་ཡ་རོང་རེད་དེ། དེ་ཨ་ནན་དགོན་པ་ཡོད་འགྲོ་ས་ཅིག་ཡོད་མི་འདྲ་ལུང་པ། ད་ག་ལོས་ཉི་མ་ལ། ཨ་ཇོ་བ་ད་ལོ་ཚེ་སོ། ད་ཆུ་ར། ད་ཆུ་ར་ཟེར་ཨ་མ་ཚོའི་ཆུ་ར་དེ། ཆུ་ར་དེ་ཟེར་ཨ་ནེ་ནེ་ད་རྒུན་འབྲུམ་སྐམ་པོ་ཁུལ་ད། ཨ་མ་ལགས་ཀྱི་རྩམ་པ། ཨ་མ་ལགས་ཀྱི་རྩམ་པ། ད་རྒུན་འབྲུམ། རྒུན་འབྲུམ་ཡ། ཨ་མ་ལགས་ཀྱི་རྩམ་པ། ད་མེ་མེ་མེ། ཇུས། ད་ཟེར་ལ། ཡིན་ད་ངས་ཇ་མང་པོ་འགྲོ་སོང་ལོ། ཇ་མང་པོ་ཇ་མང་པོ་ད། ཇ་མང་པོ་འགྲོ་སོང་ལོ། རྒུན་འབྲུམ་དེ་ལོ། རྒུན་འབྲུམ་དཔེ་ཡག་པོ་འདུག་དེ་ནས་ཡོད་ལེ། རྒུན་འབྲུམ་ཨ་སུབ་ཨ་ཙི་ཚི་པ་མོ་ཙམ། རྗེས་ལ་ག་རེ་ད། འུ་རུ་དུ་སུག་ཟེར། ད་བུ་རམ་གི་བུ་རམ། བུ་རམ་དེ། བུ་རམ་ག་བུ་རམ། བུ་རམ་གི། བུ་རམ་དེ་ཁུ་ཤོ་ཆ་ནས། རྒུན་འབྲུམ་རྗེས་ལ་བུ་རམ་རེད། ད་དེ་ཁྱེད་རང་ཚོ་ཡག་པོ་ཞིག་ལྟ་མ་གཏོགས་རྗེས་ལ་དེ་ཚོ་སྦྱང་ཡ་ཡོད་རེད་བ། ཀི་ལོ་གཅིག་གཅིག་རེད་དེ་ཚོ་ང་ཚོ། བུ་རམ་པུ་ར་ལོ། བུ་རམ་པུ་ར་ལོ་རེད། ཀི་ལོ་4། གཅིག་ཅི་ནི་ཚབ་རོ། ད་དེ་མང་དྲགས་མ་རེད། བདག་མང་ཡ་མེད་སྐོར་ཚོ་ལ། དཀོན་མཆོག་ཐེངས་མ་གཅིག་རེད། དཀོན་མཆོག་ར། ག་སི་མང་གོ་རེ་གོ་གོ་རེད། འདི་ལ་ཡིན། ད་ག་རེ་མ། སྡོམ་པ་ལ་ཏོ། ད་རྩམ་པ་ཁུལ་ད། རྒུན་འབྲུམ་རྒུན་འབྲུམ་ཁྱེར་ཡོད་ད་ང་ལ། ང་མ་རྒུན་འབྲུམ་ཁྱེར་ཤི། ད་ཁྱོད་ཚོ་ལག་པ་ཡག་པོ་འཁྲུ་རོགས་ཤིག་མ་གཏོགས་ང་ནི་ལག་པ་ཡག་པོ་འཁྲུ་ཡོད། ང་ལག་པ་ལག་པ་ཡག་པོ་འཁྲུ་རོགས་བྱེད་ཟེར། ཚུགས་སེ་དེ་ལ་བད་ཁོ་རང་སྐྱོན་པ་ཆགས་ལེར་ད་ཚུགས་བཙུགས་པ་ཆགས་ན། ཁ་ཏི་རྒྱ་ཡ་ད། གཙང་མ་གཙང་རྐྱང་། འདྲ་ད་ཀ་ཅོ་བ་དམ་ད་དེ་རུང་རེད། བླུགས། ད་རྩམ་པ་རེད། རྩམ་པ་བླུགས་ཏེ། ཅི་ང་ཅི་ཁ་ཤས། ག་རེ་ག་རེ། ད་ལྟ་ག་རེ། ད་ལྟ་ག་རེ། རྒུན་འབྲུམ་ཨེག་སི་ཊྲ་བླུགས་རེད་ད། ད་ལྟ་ཕོ་གསར་རེད་ལ་ད་ལྟ། ད་དུ་ཚུན་ཁྱེད་རང་ཚོ་ཕྲུ་གུ་མང་པོ་བཏང་བར་ད་ལས་སླ་པོ་ཡོད་མ་རེད། ཨོ་ཡ་ད་ད་ལྟ་མར་བླུགས་ཡ་རེད་ཤག་མར་ཡག་པོ་བཞུར། ཉི་མ་ཡོད་ལ་ཤར། ད་དེ་བ་པ་ཉི་མ་ན་རང་འཇགས་ཡོད་ད། ཚ་པོ་ཚ་པོ་ཡང་རང་འཇགས་གཙང་རེད། ཡ་ཡ། མར་གསུམ། མར་ལྔ། ཨ་ཆེ་ད་ལྷོད་ལྷོད་ཡོད་ཨ། འདི་ས་རེད། འདི་ས་རེད། འདི་བར་ཅིག་བཞག་སོང་། ཨ་བ་ས་སོང་། ད་དེ་ཕྲུ་གུ་མང་པོ་བཏང་བར་ད་དེ་མང་པོ་དཔེ་ཆེ་བར། བ་ཏྲ་ཕེ་ཡག་འདུག་ཨ་ཁོ། བ་ཏྲ་ཕེ་ཡག་འདུག་མ་རེད། བ་ཏྲ་བ་ཏྲ། བ་ཏྲིང་འགྲིག་དེ། ཏེས་ཆུང་དྲགས་ཤིག་ཏེས་ཀོ། ཆེ་བ་དུ་ཚང་མ་རེད་ཉི་མ། ཆེ་བ་དུ། ཕ་ལོ། ཕ་ལོ། ཅ་ལོ་བ་ཏྲིང་ཅན་བ་ཏྲིང་ཆུང་དྲགས་ཤག་ལ། ད་ལག་པ་བཞི་གི་ཀྲུ་ཀྲུ་བཏང་ད། ད་འདི་ཕ་ཡུལ་ལུགས་སྲོལ་རེད། ཨ་ཉི་མ། ཨའོ། ཕ་ཡུལ་ལུགས་སྲོལ་རོ། ཕ་ཡུལ་ལུགས་སྲོལ་ཕ་ཡུལ་ལུགས་སྲོལ། ཨ་ཉི་མ་འདི་པགས་ཚོ་འདི་ག་འདྲས་ཆུང་ཆུང་བཟོས་རོ། ཆུང་ཆུང་བཟོས་ན་ཞིམ་པ་རོ། ཨའོ། ཤ་ཆུང་དུ་མ་ཟ་ད་ཀོང་པའི་བ་ཏྲ་མི་ཆུང་དུ་ཨ་ཁུ་ཚ་བོ། ཚོགས་ཆེ་མ་ཆེ་མེད་རེད། ཚོགས་འདོད་ཉིད་བླ་མ་ཡག་པོ་ད། ཚོགས་ནང་ལོགས་དེ། ཚོང་དགོས་ཡ་དེ་ཡག་པོ་ཚོང་ན། ཆེན་པོ་ཞེ་དྲག་དགོས་མ་རེད་རེད་བ། ཡོད་པ་དེ་གཙང་མ་བཟོ་ཡ་ད། ཏིས་སུ་མེད་ན་སྤུས་དག་པོ། ལས་དེ་ཨ་མ་བྱ་གིན། པུ་རང་འདྲ་འདྲ་བཟོ་ག་ཁ་ཤ། ཏིས་མི་བཟོ། ད་འདི་པུ་རང་འདྲ། ཟ་ཡི་མ་ཨ་མ། ཁ་ལག་ཟ་ཟ་ཟེར། ཁ་ཆ་ཟ་ཡི་མ། ཁ་ལག་ཟ་ཟ་ཟེར་ལེ། ཁ་ལག་ཟ་ཟ་ཟེར་རེད། ང་ནི་ལྟོགས་ཚར་ཞིང་། འདི་དེ་ཇུས་བཏང་དེ་ཡོད། ཇུས་གྲང་གྲང་ཡོད། ཇུས་ཡོད། ཇ་གི་ལཱས་གོ་ནི། ཇུས་ཡོད། ཇ་ཡོད། ཇ་དེ་ཤ་སུ་ལ་ཤ་དང་། ལས་ཀ་ཚང་མ་ཚར་སོང་ན་ནི་ཨ་ཅིབ་མེན་ཊི་ནི་ཆེད་དུ་ཟ་ཡོད་རོ། ཡ་ཡ་ཡ། ད་ལྟ་འགོ་བཙུགས་ཚར་ཞིག་གོ་ཡོད་རོ་ཡ། ང་ཡང་འགོ་བཙུགས་ཚུལ་གཅིག་སྤྲད་ཡོད་ད། ཚར་ཚར་ཚུལ་གཅིག་སྤྲད་ཡོད་ད། ཡང་ང་སྤྲད་ག་ཚོད་ཡོད་ཀྱི། ང་སྤྲད་གོ་ནས་ཡོད་ད་ཨེ། ཨེ་འདི་ཆུ་ཁོ་ན་ཡོད་མ། པར་ཊི། ད་དེ་ལྟ་མ་དེ་བཙུགས་དེ་ཞེ་དྲག་མ་བྱེད་ལ་ཡ། ད་ལྟ་ཁབ་རྒྱག་ཚར་ཟེར། ང་ཁབ་རྒྱག་ཚར་ཡིན། ཁབ་གཉིས་པ་རྒྱག་ཚར་ཡིན། No chance. No chance. ཨ་མ་ལགས་རོ་ཨ་ག་རེ། ད་དེ་ད་དེ་དེ་སྟེ་ཕར་བསྡད་དེ་ད་ཨེ། ལའི་མི་འདུག One, two, three. འདི་རེད། ཨ་མ་མར་ཨ་མ་བླུག་ཡ་ད། ཨ་མ་ལགས་ཀྱིས་མར་ལ་འདི་འདྲ་དགོས་རེད། ཁ་ན་སུ་བི་ཌིའོ་ལ་མཐོང་སོང་། ཨ་མ་མར་མང་པོ་ཟོས་ད། འོ་དེ་རེད་ད་མར་དེ། འདི་ད་དངོས་གནས་མར་དེ་རེད་རེད་ད། ཨ་མ་ཡུ་ཊུབ་ན་མར་ཟོས་ད། འོ་དེ་རེད་ད་དེ། ད་དེ་རིང་གོ་ཆོད་སོང་། ག་ཉི་མ། ཨོ། གོ་ཆོད་ས། དེ་རྩམ་པ་དེ་ག་འདྲ་རེད་ཆགས་སོང་ད་ད་ལྟ་དེ། རྩམ་པ་འདི་རྩམ་པ་ཡག་པོ་ཆགས་ཚར། གང་ཡིན་ཟེར་ན། ཚོ་སྤུས་དག་པོ་ཆགས་ཚར་རེད། གང་ཡིན་ཟེར་ན། རྩམ་པ་ཀི་ལོ་10་རེད། ཨ་ནི་ད་ལྟ་དེ་སི་གི་ཀི་ལོ་5་བྱས། དེ་ག་ལ་ཆུ་ཚང་མ་གི་བཟོས་རྒྱུ་ཀི་ལོ་3་འདྲ་པོ་ཟེར་དེ་ལོ་དེ། ད་རྩམ་པ་ཀི་ལོ་1་ལ་མར་ཀི་ལོ་1་མེད་ཟེར་ན་ཆགས་འགྲོ་འདུག་ད་ལྟ་སྤུས་དག་པོ་དེ་ཆགས་ཚར། གང་ཡིན་ཟེར་ན། ད་སང་ཉིན་ཧ་གོ་ད་ཞེ་དྲག་ལས་མི་འདུག་བཀའ་བརྒྱུད་པ་ད་དཔེ་ཡག་པོ་རེད་སོང་། ད་གཞུང་མ་ཚོགས་བཟོ་འདི་འདྲ་ཡོད། ད་ལྟ་བར་ཚོགས་བཟོ་ཉིན་མང་པོ་འདུག་དེ་འདྲ་བོ་ཅིག་ཡག་པོ་ཆགས་མ་སོང་རེད། དཔེ་ཡག་པོ་ད། དེ་ཡག་པོ་ཆགས་ཏེ། དཔེ་ཡག་པོ་ཧང་སང་། ད་དེ་ད་ངས་ལབ་གི་མ་རེད། སང་ཉིན་ཧ་གོ་རེད་ད། སང་ཉིན་ད་ང་ཚོ་དེ་བྱེ་ཐང་འགྲོ་ཡ་རེད་ཤག་ལོ། ཨོ་ཚ་བོ་འདུག་ཨ་ཅོ། ཚ་བོ་ལོ་ཚ་བོ་སྐོར་རེད་སྐོར། ཚ་བོ་ཚ་བོ་ལོ་ཡ་རེད། བྱེ་ཐང་ལ་ཆུ་ཁོལ་མ་དེ་བླུག་ག་དེ་ཟ་མ་གོ་དེ་ཟ་ག་ད་ཞེ་དྲག་ཞལ་མ་འགྲོ། ཆུ་ང་ཡིན་ད། ཆུ་དེ་ཟ་ག་ ཆུང་ཆུང་བྱས་ན་མ་སྐྲག་ཤི་ན་ཤོང་གི་མ་རེད། སྐྲག་ཤི་ན་འདི་གམ་ཤོང་གི། ད་ལྟ་སྐྲག་ཤུ་སྐྲག་ཤུ་བ་སྐྲག་ཤུ། ཨ་ལེ་བྷའི། སྐྲག་ཤུ་ཆུ། པ་མོ་གུ་རོ། དོང་པའི་ཡ་དོང་པའི་ཆུང་ཆུང་ཆུང་བ་དེ་ན་ཚུར་ཤུ་ཤི་ན་འགྲིག་གོ། ད་པ་མོ་ཆུ་ད་འཇོག་པ། ད་ཅག་ཟེར་ད། ད་ང་ཚོ་དེ་ལ་མར་བསྡད་བྱས་དེ་མི་སོ་སོ་རེ་རེ་རེ་བྱས་རེ་བ་རེ་རེ་བཟོས་རེ་ཚོགས་བཟོས་རེ་པ་པ། བཀའ་བརྒྱུད་པ་ད་དཔེ་ཡག་པོ་ཆགས་ཤག་ཧང་སང་ཚུགས། བུ་ཕྲན་བུ་ཡིན་ན་རེ་རེ་ཟེར་ཚུགས་རེ་རེ་ད་ཆུ་ས་ཆུ་འཇོ། སྤུས་དག་པོ་ཆགས་སོང་། སྤུས་དག་ཨ་མ་དྲི་མ་ཁོ་ར་ཞུ་འདུག་གས། ད་ཡོད་རེད། དྲི་མ་ཁོ་ར་ཡོད་ཞིམ་པོ་འདུག་ཨོ། ཨ་མ་ཞྭ་མོ་དེ་ག་ལ་ག་ཏེས། མ་རེད། ཨ་ཅིག་ཨ་ཅིག་ཡིན་འདི་ཞིག་ཡོད། མ་རེད་ལས་འདི་འདི། ཀ་པུ་ཏར་ག་ཅི་སལ་མཱན་ཁཱན་དང་། ཀ་པུ་ཏར་ཅ་ཅ། སལ་མཱན་ཁཱན་དང་། རེད་རེད་རེད་རེད། ཀ་པུ་ཏར་ཅ་ཅ་ལས་ཅོ། འོན་ཏེ་ག་ཅི་རེད། ད་ཁ་ར་ངས་ང་གི་འདི་ཁ་ར་བི་ཌིའོ་ནང་མང་པོ་ལབ་གོ་ར། ཁོ་ག་ད་ཤོད་ཀྱི་པར་པར་བྱེད་འདུག་ཆི་མོ་ཀྱེ། ཞྭ་མོ་འདི་ལ་མོ་བ་འདི་ཧི་མོ་ཞྭ་མོ་འདི་ཁེ་པི། ལ་ལ་ཞིག་གི་ང་ག་བ་ཅུ་ན་འདི་རྒྱབ་ཁ་ལེགས་འདུག་ཀྱེ། ཞྭ་མོ་སྙིང་རྗེ་མོ་ཁེ་ཞྭ་མོ། ཞྭ་མོ་སྙིང་རྗེ་མོ་ཁེ། སྙིང་རྗེ་འགྲོ་སེ། ང་ཞྭ་མོ་སེར་པོ་ཞིག་ལྟ་ར་འོན་ཏེ་རྙེད་ལྟ་ར། ད་ཚ་བ་ཚ་བོ་འདི་ནད་སྐམ་དགོས་ར། ཡང་ག་བ་དུས་ནས་རྙེད་མི་འདུག་ད་ང་སང་ཉིན་ཞག་ད་སང་ཉིན་ཞེ་དགུ་ཚང་གི་ར། ཨ་ནི་ཏེས་ལས་ཀ་ཏེས་ལྷོད་ལྷོད་བྱེད་ཀྱི་ར། ཨ་ང་ཞྭ་མོ་སེར་པོ་དེ་འཚོལ་ནས་ཨ་ང་ཡུ་ཊུབ་ཅིག་བཟོ་ཡ་ཡིན། I'm coming back very soon, yeah. ད་མོ་ཅི་ར་ཨ་རོ། ད་ལྷོད་ལྷོད་བྱིན་མ་བསྡད་ལས་ཁབ་རྒྱག་ཚར་ལྷོད་ལྷོད་བྱིན་བསྡད་ལས། ད་ལྟ་ཡང་དགོང་དག་ཚ་བ་ཞིག་འབར་གི་ར་ནི། Don't worry, be happy all the time, day and night, okay? I am the YouTube Amala. འདི་འདི་བྱས་རེད། རི་རི་སུན་བྱས་རེད། བསྡད་ཡོད་མ་རེད། བསྡད་ཅང་བཟོས་མ་རེད། ཡག་པོ་བཟོས་ཤག་ཡག་པོ་བཟོས་ཤག་ཏེས་ཙེ་ནོ་སོ་ཏེས་ཙེ་ནོ། པས་ཡག་པོ་ཨ་མ་ཐ་ལིང་གོ་ཐ་ལིང་། ཐ་ལིང་། ཏའོ་དེ་ཉི་མ་འོ་ནི་བཟོ་རྒྱུ། དེ་ཨ་པས་བཟོས་ཤག་ཡ་ཡ། 50་ཁོ་ར་ཨེག་སི་ཊ་རེད་ལེ། ངས་50་ཁོ་ར་ཨེག་སི་ཊ་རེད། ཨེག་སི་པར་ཊི་ཆ་ཤི་ཨེག་སི་པར་ཊི། ཅོ་ཨ་བུ་སོབ་ད་ལིང་འདི་ལ་ངས་སྟོན་པ་ཇེ་མོ། 15་ཐ་15། ཅོ་ཨ་བུ། 15་15་། 20་སུ་ཐུ་བ་རེད། ཨ་བུ་ཕའི་ད་ད། ཨ་བུ་ཀོམ་པི་ཊི་ཤན་དུར་སྐུང་གའི། ངས་སྟོན་ཚེ། ཆོས་སྟོན། སྟོན་ཚེ། མཐོང་ཚར། ད་ང་ཚོ་ད་ལ་སི་ལ་ད་ཅི་ངེད་ཀྱི་པྲོ་སེ་སི་པུ་ར་སྟོན་སོང་། ད་ལ་སི་ལ་ང་ཚོ་དེ་ནི་ཨེ་འདྲས་རི་རི་བཟོ་གོ་རེད་ཡོ། ཨེ་འདྲས། སྟོན་ད། དེ་བ་ཟིན། དེ་རེད་ནི་ག་རེ། དེ་ཅི་ནི་པྲོ་སེ་སི་དུས་ཅི་རོ་ཨེ་འདྲས་བཟོས། དུས་ལག་པ་གི་ཡོ་བཟོ་ལྟ་དོ་ཨེ་འདྲས་བཟོས་དང་ཨེ་འདྲས་རོ་བཞག་འོ་དུ་རོ། ཨེ་འདྲས་ཅི་ནི་ཡོ་བཟོས་འོ་དུ། འོ་དེ་ལག་པ་དེ་ན་ཡོད་དུ་ད། ནི་འགྲིག་ཤག་ཁོང་ཚོའི་པ་དེ་དེ་དཔེ་ཡག་པོ་བཟོས་དོ་ལས་སློབ་དཔོན། ཨེ་ད་རྗེས་ལ་ཡ་པི་སི་འདྲས་བརྒྱ་དང་མི་250་བཟོས་ད་250་ལས་མང་ཆགས་ས་རེད་ཡ། འོ་དེ་བཟོས་བཞག་རེད། ཨ་ནི་ཕར་ལྟ་བ་ན་དེ་པད་མ་ལྷ་མོ་གི་དེ་ལ་སི་དེ་གར་པད་མ་ལྷ་མོ་གི་དེ་གར་དམར་པོ་ཅིག་བྱུག་གི་རེད། སྨུག་རྩི་ལ་དེ་སྨུག་རྩི་ལ་ཅིག་རོ་དེ་བྱུག་གི་རེད། ཀ་ལར་དམར་པོ་ཅིག་འོ་དེ་བྱུག་ཨ་ནི་དེ་གང་ལ། ཨ་ནི་དེ་ག་ལ་མར་ཡོད་ཨ། མར་རེ་འདྲས་རེ་ཐུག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 ་ཏིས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 ་བྱུག་གི་རེད། ཨ་ནི་ཚར་ཚར། པ་ཚོ་ཨ་ནི་འདི་ནེག་སི་ང་ཚོ་འདི་ཏིས་སྐམ། ཨ་འདི་ནེག་སི་ང་ཚོ་གི་རྒྱུག་ཤོག་ན་རྒྱུག་ཤོག་ཆུང་ཆུང་ཅིག་འོ་དེ་ནང་པེ་ཀིང་བྱས། ཨ་ནི་ཚོགས་ཚང་མ་ལ་རེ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 ་བླུག་ཡ་རེད། ཨ་ནི་ཁྱོད་རང་ཚོ་ཨ་ནི་ཁོ་རང་ཚོ་ཨ་ཅག་ཁོ་ཚོ་བཟོ་རྒྱུ་དེ་ཚོ་ཏིས་གཅིག་སྟོན་ན་ཚང་མ་གི་བཟོ་ལྟ་ཁ་བར། འདི་ཏིས་གཅིག་ཨ་ཅི་པ་སང་ཨ་ཅི་ཞ་མོ་ཅིག་རྒྱ་ད་ཧ་གོ། ཡག་པོ་ཟིག་ཤ་བོ། ཨ་ཅག་པ་སངས་ལ་གཡང་འཛོམས་ལ། ཨ་ཅག་པ་སངས་ཡིན་ང་ལ་ལོ་ཆུང་བ་དང་མི་འཇོག་རྗེས་ལ་ལུར་ད་ཡ། འདི་སུ་རེད། འདི་སྐྱིད་སྐྱིད་ལྷ་མོ་རེད། ཅི་ཅི་ལྷ་མོ། འདི་ང་ཚོ་ནོར་བུ་ཚེ་རིང་རེད། ད་ད་ཙ་ལ་ཅིག་ད་ད་ན་ད་ན་ལ་གེ། ང་ཚོ་པཱ་ལགས་ད་གི། པ་མོ་ཀྲུའུ་ཝ་ཏི་སྟོན་ད། ཀྲུའུ་ཝ་པེ་ཧུ་སི་ཏི་སོ་ད། ཨ་ཁུ་ཀྲུའུ་སེམས་པ་རྣམ་དག་ཟེར་དུ་སྟེ། ག་ཚོད་བྱས་སོང་ངམ། ག་ཚོད་བྱས་ན་ད་150་ཟིན་ཙམ་ཡོད་ས་རེད། 150་ལྷག་ཡོད་ས་རེད། 150་ལས་མང་ང་ཡོད་ས་རེད་དོ། ཉི་མ་ལ་ཡ་ཅི་གཟིགས་དང་ལ། ཉི་མ་ལ་ང་ཚོ་རེ་ཀ་ཅི་པ་ད་མང་རེད་དེ། བུ་མོ། ཉི་མ་ཨ་ཤི་ད་ད་ག་འདྲ་ཡག་པོ་བཟོས་སོང་། ཀ་ཅི་ཨ་འདྲ་ཆགས་ཏེ་ཁོ་རང་ཁོ་རང་རང་བཞིན་གྱི་འདྲ་ལས་སུ་ཁོ་རང་ཏག་ཏག་ལས་ཤི་ཏེ། འོ་ན་ཏག་ཏག་ར་ཤི་ནས་རྒྱབ་ཆགས་ཏེ་ཁོ་རང་། ད་འདིར་མ་བཅུག་ལ་ཕྱིན། ཁམ་གཅིག་གཅིག་སྟོན་རོགས།